དུས་སྦྱོར་12་གནས་སུ་དག་པའི་གཟུགས། ཕུར་སྲུང་དམ་ཅན་མ་མོ་12་ལ། དབང་བསྐུར་དམ་ནོས་ཕྲིན་ལས་གཉེར་གཏད་པའི། ཐ་ཚིག་གཉན་པོ་རྗེས་སུ་དྲན་མཛོད་ལ། དམ་རྫས་དཔལ་གྱི་གཏོར་མ་འདི་བཞེས་ནས། འགྲོ་ཀུན་བདེ་ཞིང་སྐྱིད་པའི་ཕྲིན་ལས་མཛོད། ཐ་མ་སྔགས་འཆང་རྡོ་རྗེ་བདུད་འཇོམས་ལ། ཁྱབ་བདག་བྱམས་པའི་བློ་ལྡན་མཆོག་སྲེད་ཀྱི། རིག་པ་རྩལ་གྱིས་དབང་ཆེན་བསྐུར་དུས་སུ། འཛམ་གླིང་སེང་ཆེན་ནོར་བུ་དགྲ་འདུལ་མཛད། དཔའ་ཐུལ་དམ་མེད་སྲུང་མའི་ཚོགས་རྣམས་ཀྱིས། ཅི་བཅོལ་ལས་རྣམས་སྒྲུབ་པར་ཁས་བླངས་པའི། ཐ་ཚིག་གཉན་པོ་རྗེས་སུ་དྲན་མཛོད་ལ། དམ་རྫས་དཔལ་གྱི་གཏོར་མ་འདི་བཞེས་ནས། གངས་ཅན་རྒྱ་ཆེ་མི་མིན་འཛོམས་པའི་གར། སྐུ་ཚེ་བརྟན་ཅིང་མཛད་འཕྲིན་ཕྱོགས་བཅུར་རྒྱས། རྣལ་འབྱོར་བདག་ཅག་དཔོན་སློབ་འཁོར་བཅས་ཀྱི། ཚར་གཅོད་རྗེས་སུ་འཛིན་པའི་ཕྲིན་ལས་ཀུན། མ་ཐོགས་ད་ལྟ་ཉིད་དུ་མངོན་བྱུང་ལ། བསྟན་དང་འགྲོ་ལ་ཕན་པའི་དོན་སྒྲུབ་མཛོད། ས་མ་ཡ་ཧོ། ས་མ་ཡ་ཧོ། ས་མ་ཡ་ཧོ།